བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། བསྐྱར་མཇལ་ལ་མ་མཇལ་བའི་རིང་། ད་ཚང་མ་ལོ་བདེ་བོ་ཡིན་གྱི་རེད། ད་ད་རིང་བརྙན་ཐུང་ཅིག་བཟོས་གོ་བསམ་སོང་། ད་རིང་གཟའ་ལྷག་པ་ང་ནང་ལ་གུང་སེང་ཡིན་པ། བརྙན་ཐུང་ཅིག་བཟོས་གོ་བསམ་སོང་། ད་ག་རེ་སྒང་ལ་བཟོ་དགོས་ཨའི་ཌི་ཡ་ནི་མི་འདུག་ར། ངའི་པཱ་ལགས་མ་ནང་ལ་ང་སླེབས་བསྡད་ཡོད། ཨ་ནི་ཉིན་གུང་ཁ་ལག་ཅིག་བཟོས་གོ་བསམ་སོང་། ད་ཅི་གང་ཉོ་ཆ་རྒྱག་འགྲོ་ཡིན་པ། ཅི་ཀིན་བཟོས་གོ་བསམ་སོང་། ཅི་ཀིན་དང་གྲང་ཟས་ཅིག་བཟོས་གོ་བསམ་སོང་། ང་ཅི་ཀིན་པེ་ཀེཊ་གཉིས་ཉོས་ཡིན་པ། ཨ་ནི་ཅི་ཀིན་ཅིག་བཟོས་གོ་བསམ་སོང་། ཅི་ཀིན་ཧ་ད་འདི་ཞིག་འདུག་རྒྱ་གར་གྱི། འདི་མིང་ག་རེ་ཟེར། ཧ་ད་འདི་ཅི་ཀིན་བིན་ཌ་ལུ་ལབ་ཞིག་འདུག་བིན་ཌ་ལུ། ཅི་ཀིན་བིན་ཌ་ལུ་དུ་བྲོ་བ་ཡང་ཀ་རི་བྲོ་བ་གླིང་མར་ཡོད། བིན་ཌ་ལུ་ལ་ཁོ་རང་གི་བྲོ་བ་ཡང་གཞན་དག་ཅིག་སྐྱུག་པི་པི་རོ་ཞིམ་པོ་དཔེ། ཧ་ད་པེ་སི་ཊི་དོ། ད་ང་ཚོ་བཙོང་གོ་དང་ཊོ་མེ་ཊོ་འཛུལ་ལུགས་ཨ་ནི་པེ་སི་ཊི་དེ་པེ་སི་ཊི་ཞིག་དོ། ད་རང་ཚོ་འདི་ད་མཐོང་ཡོད་པར་བིན་ཌ་ལུ་པེ་སི་ཊི་དོ། དེ་ད་ང་ཚོ་ཅི་ཀིན་མང་དྲོས་ལ་རག་ལས་ར། ད་ཅི་ཀིན་མང་པོ་ཡོད་ན་ང་ཚོ་ཁ་ལག་ཐུར་མ་ཟ་ཡོད་ཨ། ཁ་ལག་ཐུར་མ་ཆེ་དེ། འོ་དེ་འདྲ་ཏག་ཏག་གང་གསུམ་བླུགས་ན་འགྲིག་གོ། དེ་པེ་སི་ཊི་ཡང་ཚང་མ་མིག་སི་ཤེས་ས་ཡོད་དང་མ་ས་ལ་ཚང་མ་འདི་ཡག་པོ་བསྐོལ་བཅུག་དང་དཔེ་བྲོ་བ་ཆེན་པོ་ཆགས། ཅི་ཀིན་ད་ངས་རང་ཚོ་ལ་སྟོན་ད་རིང་ག་འདྲས་བཟོས་འདུག་ར། ད་རིང་ཅི་ཀིན་ཟ་ཡ་གི་འདོད་པ་འགྲོ་ཞིག་ལས་ཡོད་རུང་ང་ཚོ་ད་བོད་པ་དཔེ་ཆ་ད་སྤྱི་བཏང་ནང་ལ་གླང་ཤ་འགྲོ་ཟ་དེ་ཡོད་ང་ཚོ། ད་རིང་ཅི་ཀིན་ཟ་འདོད་འགྲོ་ཞིག་ལས་ཟ། ད་ཅི་ཀིན་ཅིག་བཟོས་ཡིན་ད། ད་དེ་ཐག་རིང་སི་དེ་སྡོང་པོ་ཆུང་བ་འགྲོ་ཞིག་མཐོང་ཡོད་ཟེར། འགྲམ་འགྲམ་ལས་ད་སྡོང་པོ་ཆུང་ཆུང་མཐོང་ཡོད། ཨ་ནི་ཟེར་བ་ར་ཏིང་ཏིང་ཆུང་། འོ་ཨ་ནི། ད་ད་རིང་ངེད་ཀྱི་ཊའི་ཊལ་ལ་ཁྱེད་ཚོ་མཐོང་ཡོད་ད། Challenge to myself ལ་ད། ཅེ་ལེན་ཇི་ཡང་སི་པེ་ཤལ་དེ་འདྲ་ཡོད་མ་རེད་ད། ཅེ་ལེན་ཇི་ག་རེ་བྱས་ན་ད་ང་ཁ་སང་ནས་ཏིས་ཤིག་ཧབ་ཏ་གཅིག་འགྲོ་སོང་། ད་ང་ཏིས་ཤིག་འདི་འགོ་བཙུགས་ཡོད། ཧ་ད་རི་ཇིམ་ལབ་ཀྱི་ར་ད་དེ་བ་ལ། རི་ཇིམ་ཨིན་ཇི་ཐོག་ནས་རི་ཇིམ་ཡིན་གྱི་རེད། ད་གང་ཞིག་ཁ་ལག་ཏིས་ཤིག་འཛེམ་མེད་འགྲོ་འདུག་ང་ཚོ་ད་ཏིས་ཤིག་ཝེཊ་ལོ་སི་བྱེད་དགོས་བསམ་སོང་། ད་ང་དཔེ་ཀི་ལོ་འཕར་ཞིག་ཡོད། ཡོད་རྒྱག་པ་ཆ་ཞིག་ད་ང་མི་འདི་ཀི་ལོ་ཡོད་ལེ་ཞིག་ཡོད། ཨ་ནི་ད་ཏིས་ཤིག་ཀི་ལོ་བཅག་དགོས་བསམ་སོང་། ད་ཏིས་ཤིག་ཁ་སང་ཧབ་ཏ་གཅིག་ནས་ང་འབྲས་ཅེ་ཟ་མེད་འབྲས་དོ། ང་མི་མང་པོ་ཙམ་དུ་གོ་སོང་། འབྲས་ཀྱི་དཔེ་རྒྱག་པ་ཆགས་ཀྱི་རེད་ལབ་ལབ་ཀྱི་འདུག་ད་ཡིན་ནའི་འབྲས་ཡིན་ནའི་ངེད་ཀྱི་ཧ་ད་ག་ལབ་ཀྱི་རེད། ཡུ་ཊུབ་དང་དེ་ནང་ད་ཕོ་ལོ་བྱེད་ཀྱི་ར་མི་དེ་འདྲ་ད་འདི་རི་ཇིམ་སྒང་ལ་ག་འདྲས་བྱེད་ཀྱི་འདུག་ད་དུས་ཙང་ག་ལ་འབྲས་ཡིན་ནའི་ཉིན་གུང་ཟ་བ་ཡིན་ནའི་སོ་སོ་པོར་ཤན་བརྗོད་ར་པོར་སི་ལབ་ཀྱི་ད་དེ་བ་ལ་འོ་པོར་ཤན་ཉུང་ཉུང་ཅིག་ཟ། ཨ་ནི་ཚལ་ཏིས་ཅིག་མང་སུ་བཏང་། ད་ཚལ་རིགས་ད་དཱལ་རིགས་དེ་ཚོ་ད་དེ་ཚོ་རིགས་དེ་ཚོ་ཏིས་མང་ང་བཏང་ན་ཨ་ནི་ཡག་པོ་ཡོད་རེད་ལབ་འདུག་ཡ། ད་ཡིན་ནའི་ང་ད་ཁ་སང་ད་ཧབ་ཏ་གཅིག་ནས་འབྲས་ཟ་དགོས་ར་མེད། ད་འབྲས་བེད་ཁོ་རང་ངའི་ཅི་ཡིན་ཡོད། འབྲས་ད་ངའི་ཁ་ལག་ནང་ལ་མེད་པ་འགྲོ་ཕྱིར། ད་ང་ཉིན་གུང་ཁ་ལག་ཟ་བ་ཡིན་ན་གྲང་ཟས་རིགས་འགྲོ་དོ། གྲང་ཟས་རིགས་འགྲོ་ཟ་ཡ་དང་། ཨ་ནི་ཚལ་ཏིས་ཤིག་ང་ཚོ་བཙོང་གོ་ཏིས་ཤིག་ཕ་རའི་དང་ཚལ་ཏིས་ཤིག་བླུགས། ཨ་ནི་ཅི་ཀིན་འགྲོ་ཟ་ཡ་འགྲོ་དང་ད་ཅིག་འོ་དེ་འདྲ་འགྲོ་མང་ང་ཟ་རྒྱུ། ད་དགོང་དག་ནང་ལ་སླེབས་ན་དཱལ་ལྷག་མ་བཏུང་ཡས་དང་ཨ་ནི་མཚམས་མཚམས་ག་ལེར་ད་དཱལ་ནང་ལོགས་ལ་ད་རྒྱ་གར་གྱི་ཡང་ད་ཡུ་ཊུབ་སྐྱེ་དམན་ཅིག་ང་མོ་ཅིག་ཏིས་ཕོ་ལོ་མང་པོ་བྱེད་ཡོད། ཁ་ཅིག་ལབ་ན་མོ་ཁ་ལག་ལ་ཡང་ང་ཚོ་ཁ་ལག་གི་ཊེ་སི་ཊི་དོ། ཨིན་ཇི་ཁ་ལག་འགྲོ་ཆུ་ཚོད་རྐྱེན་ཟ་དེ་ད་ཡང་ཁ་ལག་ལ་ཊེ་སི་ཊི་མེད་རྒྱུ་འགྲོ་ཆ་ས་ར་ད་བེད་ཁོ་ཆུ་ཚོད་རྒྱག་རྒྱུ་འགྲོ་ད་བྲོ་བ་མི་འདུག་ཏིས་དངོས་རོ་རྐྱང་རྐྱང་དོ། ཨིན་ཇི་ལ་ཞེ་དྲག་མི་འདུག་པན་ན། དེ་བཞིན་ཏིས་ཤིག་རྒྱ་གར་གྱི་ཡང་ཏིས་ཤིག་མ་ས་ལ་དེ་ཡང་བྲོ་བ་དེ་ན་ང་ཚོ་ཏིས་ཞིམ་པ་འདུག་ཨ། དེ་བཞིན་ནི་དཱལ་འགྲོ་ནང་ལ་མཚམས་མཚམས་ད་སི་ཊི་རྒྱག་དུས་ནི་ག་རེ་རེད། ཚལ་འདྲ་མི་འདྲ་བླུགས་ཨེ་འདྲ་འགྲོ་ཕྱིན། ད་ངས་ད་ང་ཨེ་འདྲ་འགྲོ་འདོད་ད་ང་ལྟ་ཡ་ཡིན་རོ། ད་ང་རང་གི་ཅེ་ལེན་ཇི་ག་ལ་ད་ང་ཏིས་ཤིག་ཝེཊ་ལོ་སི་བྱས་ཅོ་ར། ད་དེ་ང་རང་ཅེ་ལེན་ཇི་ད་ག་འདྲས་ཆགས་ཀྱི་འདུག་ལྟ་ཡ་ར། ད་ང་ཧབ་ཏ་གཅིག་གི་ནང་ལོགས་ལ་ངེད་ཀྱི་འབྲས་ཞེ་དྲག་ཟ་ཡོད་མ་རེད་ར། དེ་ནས་ཁ་སང་ང་ལྟ་དུས་ཀི་ལོ་ཞེ་དྲག་ཆག་མི་འདུག་ཀི་ལོ་ད་ཆག་མི་འདུག་ར། ཡིན་ནའི་སོ་སོ་ལ་ཚོར་བ་ག་རེ་འདུག་ལབ་པ་ཡ། དེ་འདུག་ག་ལབ་རེད། ད་ང་ཚོ་སྐྱེ་དམན་ཡིན་ན་ཧ་གོ་གི་ར། ཁྱེད་ཚོ་བ་ལ་གྲོད་ཁོག་ལུ་གུ་དང་ང་ཚོ་སྡུག་ཤོས་འདི་དང་རྒྱག་ཤོས་ང་ཚོ་སྡུག་བུ་མོར་སྡུག་ཤོས། འདི་ཤ་དེ་ནམ་རྒྱུན་ནས་ད་ང་ཚོ་ཁ་ལག་མང་པོ་ཟ་དུས་གྲོད་ཁོག་མཁྲེགས་པོ་ཆགས་ཀྱི་དང་ཅིག་གོ་དུང་འགྲོ་གི་དང་བཙིར་ནས་བྱས་བྱོས་ཡ། འོ་དེ་ཚོར་བ་དེ་ཞེ་དྲག་ལིང་མི་འདུག་ག་ལབ་ན་དེ་ཤ་དེ་ཚོ་མི་འདྲ་དེ། ཨ་འདྲའི་ལག་ལ་རོ་ཆགས་དང་ཚ་ཏིས་ཅིག་སོབ་སོབ་རོ་དེ་ཇོ་ཤ་ལ་གོ་དུང་རོ་གྱོན་ནས་ཏིས་བདེ་བོ་ཡོད་རྒྱུ་རོ་ཅོ། འོ་དེ་འདྲའི་འགྲོ་ཚོར་སྟངས་ད་ཧབ་ཏ་གཅིག་ནང་ལོགས་ནས་ཀི་ལོ་ད་ཨ་ད་ཆག་གོ་ར་མི་འདུག་ཡོ། ད་ང་ད་འོ་དེ་འགྲོ་བཞིན་པ་ཡིན་ར། ཨ་ནི་རང་ཚོ་ལ་ཨབ་ཌེཊ་བྱེད་བྱེད་བྱེད་ར། གལ་སྲིད་ང་ཀི་ལོ་ཝེཊ་ལོ་སི་ཆགས་ཡིན་ན། ད་ཡིན་ན་ང་ཧ་ད་ལུས་རྩལ་ཅིག་རྩེ་མ་ད་ཧབ་ཏ་གཅིག་གི་ནང་ལོགས་ད་ཡིན་ན་ང་ལུས་རྩལ་རྩེ་ཧ་ད་ང་ཅིག་ང་ཡ་ཡིན་པ་བྱེད་ལ་ཨ་ནི། ཀྲོ་སི་ཊེ་ནར་དོ་ཉི་མ་ང་ནང་ལ་ཡོད་དེ་རྩེ་དུས་ཙང་ང་ལ་དཔེ་ང་ཝེཊ་ལོ་སི་ཡག་པོ་ཆགས་སོང་། ཀྲོ་སི་ཊེ་ནར་གྱི་མི་དེ་ཉི་མ་རྟག་པ་རྩེ་ཐུབ་པ་བྱེད་ཡོད། དང་པོ་འགོ་འཛུགས་དུས་སྐར་མ་15་ནས་མ་རྩེ་ཐུབ་མ་རེད། སྐར་མ་15་ལྷག་རྔུལ་ནག་སྐོར་བིར་དེ་ནས་ཆུ་ཚོད་ཕྱེད་ཀ་ཨ་ནི་མང་རུ་མང་རུ་འགྲོ། སྐར་མ་45་འགྲོ་དོ། འོ་དེ་རེད། ཨ་ནི་ཧ་ད་ང་འོ་དེ་འགོ་ནས་རང་ཅག་ང་ཡིན་པ་སྔོན་མ་རྙིང་པ་དེ་ནང་སྤོས་བྱས་ཙང་ནི་ངའི་ཁྱོ་ག་ཡོད་ཆི་མི་ནས་བཙོང་བཞག་རེད་ཡོད་དུས་ཙང་ང་ལ། ད་ད་འགོ་ནས་རང་ཅག་འདི་ཁོ་རང་ཅག་ཉོས་ཡིན་པ། ཨ་ནི་འོ་འདི་མཉམ་དུ་ལ་ལུས་རྩལ་རྩེ་ཐུབ་ན་ནི་འདི་ལས་ཡག་ཝེཊ་ལོས་ཆགས་ཡ་ཡིན་པ་རོ། ད་ངས་ཡང་ད་ཧབ་ཏ་གཅིག་ནང་ཝེཊ་ལོས་ཅེས་ཆགས་མི་འདུག་ར། ཡིན་ནའི་ད་གཟུགས་པོ་གི་ཅིག་ཤ་དེ་ཚོ་དལ་ལོས་བྱོས་ར། འོ་དེ་དེ་ཅིག་མ་འདྲ་བ་འགྲོ་ཚོར་གི་འདུག་ཡ། ཡ་ད་ངས་ཀྱི་ཧ་ད་ཉིན་གུང་ད་ཁ་ལག་ང་པཱ་ལགས་ཨ་མ་ལ་བཟོས་ཡིན། ད་ངས་དེ་ད་ངས་ཅི་ཀིན་བཟོས་ར་ཝིན་ཌ་ལུ། ཝིན་ཌ་ལུ་བཟོས་དུས་ཙང་ཡང་ང་འདི་མཉམ་དུ་འདི་ཏིས་མཉམ་དུ་ཡ། ད་འབྲས་ད་ང་ཟ་གོ་མ་རེད། ད་ང་འདི་མཉམ་དུ་ལ་ག་རེ་ཟ་གོ་བསམ་སི་ལ་བ། ཧ་ད་བྲའུན་བྷི་རེཌ་དོ། བྷི་རེཌ་བྲའུན། ད་ཡིན་ནའི་བྷི་རེཌ་བེ་ཡིན་ད་ཡག་པོ་ཡོད་མ་རེད། ད་ཡིན་ནའི་ངེད་ཀྱི་ཧ་ད་གི་ང་རང་གི་ཁ་ལག་ནང་ལ་ངེད་ཀྱི་མེན་སི་ཀིབ་ག་རེ་བྱེད་ལབ་ན་འབྲས་བེད་སི་ཀིབ་བྱེད། ད་ངེད་ཀྱི་ཡོ། འབྲས་ཟ་གོ་མ་རེད། ད་ང་ཧོ་དེར། འདི་མཉམ་དུ་ལ་ཉིན་གུང་དེ་མ་འདི་བྱས། ད་ཧ་ད་ང་ནང་ལ་ད་ནང་ལ་ཡོད་དུས་ཡང་ང་ཚོ་ས་ལ་ཌི་འགྲོ་ཟ་དེ་ཉོ་པུ་དོ། ད་ངེད་ཀྱི་འདི་ཅི་ཀིན་འདི་མཉམ་དུ་ལ་ཟུར་ལ་ངེད་ཀྱི་ག་རེ་བཟོས་ལབ་ན་ད་ང་ཁི་ར་གི་ས་ལ་ཌི་དོ། ས་ལ་བཟོས། ད་ངས་ཅི་ཀིན་མཉམ་དུ་ལ་བ་ལེ་བྷི་རེཌ་རྐང་གཅིག་ཟ་བ་ནས་གཉིས་ཟ་བ་ནས་མཉམ་དུ་ངས་གྲངས་ཚད་མང་སུ་བཏུང་ནས་ཟ་གི་ཡོད། ད་འོ་དེར་རང་སི་ཊལ་བྱས། ད་ཡིན་ནའི་ད་རིང་ཡང་ང་ཝེཊ་ལོས་ཀྱི་ཁ་ལག་བཟོ་སྟངས་བཟོ་གོ་མ་རེད། ད་ལོ་ནང་ལ་པཱ་ལགས་དང་སྤུ་གུ་ཆུ་ཚོད་12་སློབ་གྲྭ་གྲོལ་གོ་ར། ངེད་ཀྱིས་ང་རང་ཚོ་ནམ་ཡོད་ཁ་ལག་ནོར་མལ་བཟོས་ཡོད་ཆོག་དེ་བཟོས་ཡིན་ནའི་ང་རང་ག་རེ་ཟ་གི་འདུག་རང་ཚོ་ལྟ་ད་དེ་མཉམ་དུ་ལ་ཨ་ནི་ཕ་མ་ལ་ད་འབྲས་བཟོས་ཤིག་ར། ད་ཅིག་ཅིག་བྱེད་ར་བྱས་ན་ངས་ཁ་ཅིག་ད་བཟོས་འགོ་བཟོས་ད་ཆུ་ཚོད་11་ཟིན་ཤག་ང་ཞོགས་ཀས་དེ་ལས་ཨ་ནི་སྤུ་གུ་པཱ་ལགས་རྒྱག་ག་འགྲོ་ནི་ང་རང་ཉོ་ཆ་རྒྱག་ག་འགྲོ་ཡིན་པ་དེ་འགྲམ་དེ་ལ་འོད་ཚོགས་འདུག་པི་ཤི་ཡོད། ཉོ་ཆ་རྒྱག་ག་འགྲོ་ཡིན་ད་ར། ད་ང་ཚོ་ལས་ཀ་བྱེད་ས་རེད་ན་ཁ་ལག་ཉོས་ག་ཅིག་ཀར་ལོགས་ཀ་ཡོད་མལ་ཏི་ཤེག་ཀར་ལ་ད་དེ་བ་ལ། ད་ལུང་པ་གཞན་དག་ལ་ཧ་གོ་མ་སོང་། ལས་ཀ་ནས་ཉི་མ་ཉི་མ་ལ་སྒོར་མོ་8་8་ད་ནི་ཟླ་བ་ལ་སྒོར་མོ་150་འགྲོ་རག་རེད། ཁ་ལག་ཉོ་ཆ་རྒྱག་ཀར་ཡོད། འདི་ངའི་ཀར་ན་དོ་ངའི་བེང་ཀར་ངའི་ཁྱོ་ག་ཁྱེར་འགྲོ་དོ་དེ་བཞིན་ཕ་གིར་སླེབས་ར། དང་པོ་ང་འོ་དེ་མེད་པ་ཧ་གོ་ཡོད། ད་ང་རང་ད་འོ་དེ་ནང་ད་ཟ་ཡ་གཅིག་པུ་མ་ཤེས། ཅ་ལག་གཞན་དག་ལིང་མ་ད་ང་ད་ཟ་ཡ་གཅིག་པུ་མ་ཤེས་ཉོ་དགོས་ཡ་མ་ཤེས་མ་ད་པཱ་ལགས་ནང་སླེབས་དེ་ར་ཅ་ལག་དེ་ཞིག་མ་ཤེས་ཉོ་གི་མི་འདུག་ཅི་ཀིན་ཟ་ངེས་འགྲོ་ས་དེ་ཉོ་ག་འགྲོ་ཡིན་པ་ཡང་འདི་ཟུར་ལ་གཅིག་མཐོང་གི་འདུག་ཡ། ད་ངས་ལཱསི་མི་ནིཊ་དྲན་པ་བྱེད་དུས་ཀ་ས་འགྲམ་སླེབས་དུས་ཚང་ག་ལ་ངེད་ཀྱི་འགྱིག་ཤོག་ཡོད། འགྱིག་ཤོག་ཆེ་དེ་ལེན་ཤི་ར། ད་ང་བསམ་བློ་བཏང་བསྡད་པ་པེ་ཤ་ཏིག་ཏིག་འདི་ལ་པེ་ཤ་འགྲོ་མིན་ན་མིན་ན་བསམ་བློ་བཏང་བསྡད་པ། མི་ནིར་སོ་གོ་ད་ལེན་པ་དེ་ང་འགྱིག་ཤོག་མོ་དེ་འགྱིག་ཤོག་དེ་ལ་པེ་ཤ་ལེན་དགོས་ར་ལེ། ང་བེང་ཀར་སྐོར་ཁྱེར་པེ་ཤ་སིང་ག་བྱེད་དོ་ཡ་མི་འདུག་ངའི་རྩ་ལ་མི་འདུག་ང་བེང་ཀར་ཁྱེར་མི་འདུག་ལ་ཡིན་པ། ང་སྒོ་སྟབས་ཡ་ངེད་ཀྱི་ཧེན་བེག་ཇོ་ལ་ནང་ལ་མི་འདུག་འདི་འདུག་ག་རེ། ཧེན་བེག་གི་ཤོལ་ཌར་བེག་ནང་ལ་ཨོ་འདི་ནང་ལ་ངེད་ཀྱི་ནམ་རྒྱུན་རྟག་པར་རེ་ཞིག་ཨེ་མར་ཇེན་སི་ལ་ཡིན་ཏེ་འཛག་འགྲོ་ཡ་གཉིས་བླུགས་བཞག་ཡོད་ཆུང་ཆུང་གཉིས་ཤིག་འོ་དེ་སྟབས་ཡག་པོ་ཡག་པོ་དཔེ་བཟང་སོང་ཡོད། ངེད་ཀྱི་མོ་ཧོ་ལ་ཡིན་པ་མི་དེ་འདྲ་ཡིན་ཅི། ཨ་ལེ་ཨ་ནི་ར་ཨ་ནི་མིན་ན་ཚལ་དེ་ཚོ་ཉོས་ཙང་ཁོ་འཇོག་ལ་མི་འཇོག་ཚོ་ཞིག་ཏུ་ཡ་གེ་མོ་ཤུ་ཤུ། ཁྱེད་འདི་ཀར་ནང་ལ་པེ་ཤ་ཨི་ནབ་ཡོད་ཡིན་ཅི། འདི་ཁ་ལག་ཟ་ཡ་པེ་ཤ་ང་ཡོད་ལ་ཡིན་པ་ངའི་ཀར་ཁྱོ་ག་ཁྱེར་འགྲོ་ཞིག་ལ་ཡིན་པ། ཨ་ཡ་ཡ་ལག་ཅིག་ཏུ་ཨ་ཡ་འཇོག་ཡིན་ད་ངའི་ཁ་ལག་ཟས་ཟས་སྟོན་འོང་ར། ཡ་ད་བཙོང་གོ་དང་བྱ་ཤ་གཏུབ་ཚར་ས་ཊོ་མེ་ཊོ་དང་བཅས་ལོས་ཨ་མ་མིག་འཁོར་ཚར་ས་བཙོང་གོ་ཡོད་ཚ་ང་རུ་མ་ཐུབ། ཡ་ད་ཁ་ལག་བཟོས་འགོ་ཚུགས། ད་ངས་དེ་ལ་སྣུམ་ད་ང་ཤེབ་ཆ་རོགས་ཞུ་བོར་ད་ལ་ཤོག་ན། ད་ངས་དེ་ལ་སྣུམ་འདོན་ཡ་ད་དེ་ཞིག་ཚ་བོ་བཏང་ཡིན་པ། ཨ་ནི། བྲོ་བ་སྟོན་ད་ང་ཚོ་ཇིན་ཇར་གར་ལིག་ཇི་དང་ཇིན་ཇར་གར་ལིག་ང་ཚོ་དེ་ལ་ཡོད་ཡོད་ཕི་རེཤ་མཚམས་མཚམས་བརྡུང་དགོས་རེད། མཚམས་མཚམས་ཡང་ང་ཚོ་དེ་བླུག་དགོས་ཡོད། དེ་གི་བའི་ཁ་ལག་ལ་ཊེ་སི་དཔེ་ཡག་པོ་ཆགས་ཀྱི་འདུག་རྒྱ་གར་ད་དེ་ད་ག་རེ་ཉོས་ནས་འགྲོ་ཇིན་ཇར་གར་ལིག་པེ་སི་རྒྱ་གར་སོང་ཀམ་པ་ནི་འདྲ་མི་འདྲ་རག་གི་འདུག་ཇིན་ཇར་གར་ལིག་པེ་སི་ཇིན་ཇར་དང་གར་ལིག་མཉམ་དུ་ཡོད་རྒྱུ་དེ། དེ་དཔེ་ཡག་པོ་དེ་ཞིག་ཡོད། ཁ་ལག་བྲོ་བ་ཡོད་ཤུགས་ཆེན་པོ་འདུག་དེ་ཡང་སྒོག་པ་དྲི་མ་ངར་དཔེ་འདུག་འདི་ག་དེ་སྐྱུ་ཕིག་པི་ཡི་འདུག་ཁ་ལག་ཞིམ་པོ་ཆགས་ཡོད་འདུག་ད་ངས་ཁ་ལག་ཅིག་བཟོས་ར། ད་ངས་ལག་པ་ཚང་མ་ད་ཞག་རྩི་ད་འདི་ཆ་དེ་ཤེས་ཁ་ཆེ་ཡིན་པ་ད། ཨ་ཡེ། ཤིཊ། ཧའི་ཡ། འདི། དྲི་མ་ཡོད་ཞིམ་པོ་དེ་འདི། ཁ་ལག་ལ་བྲོ་བ། འདི་ཅི་ཀིན་སི་པེ་ཤ་ལི་ཅི་ཀིན་ད་ཡིན་ནའི་འདི་ཡོད་ལེམ་ལེམ་ཡོད་ལམ་བཏང་སྟེ་ལམ་ལམ་བཏང་ལམ་ལ་དེ་ར་དེ་ལ་ལེམ་འགྲོ་ལ་ར་གཅིག་རེ་ཤ་ལུག་རང་ཡིན་པ་འགྲོ་ཞུ་དུ་ཡོད། ལམ་གྱི་ཤ་དོ་ལུག་ཤ་ཡོད་ང་ཚོ་ལུག་ཤ། ལུག་ཤ་ལ་དཔེ་བྲོ་བ་ཞིམ་པོ་ཆགས་འདུག་ད་ཡིན་དེ་སོ་སོ་ག་རེ་བླུགས་ནའི་འགྲིག་ཡོད་ཟེར། ད་ཡིན་ནའི་རྒྱ་གར་ལ་ང་ཚོ་རེ་སི་ཊོ་རན་དེ་འདྲ་ཟ་ག་འགྲོ་དུས་ཙང་ལ་ཅི་ཀིན་བིན་ཌ་ལུ་ལ་ཅི་ཀིན་སྐད་གྲགས་ཆགས་འགྲོ་ཞུ་འདུག་དེ་བཞིན་ད་དེ་བཞིན་བིན་ཌ་ལུ་དཔེ་སི་ཏུ་ངས་ད་ཅི་ཀིན་ང་བཟོས་ཡོད་པ། ཁ་སང་ཉི་མ་བཟོས་དུས་ཚ་ཡིན་ད་ཡིན་ནའི་སྟོན་འོང་ལ། ད་དེ་སྣུམ་ཚ་བོ་བྱས་འགོ་ཚུགས་འདུག་ད་མེན་ད་ང་ཚོ་རྒྱ་གར་ཁ་ལག་ལ་སྤྱིར་བཏང་ནས་འདི་བླུགས་ཡོད་ཧ་རེ། འདི་ག་རེ། ཨ་ཙི། ཛི་ར། ཛི་ར་ད་རྒྱ་གར་ཁ་ལག་ལ་ཊེ་སི་མེན་ར་ཅི་དང་། ངས་ཛི་ར་དེ་ཞིབ་ལོ་ཨ་ང་དེ་སྤུ་ཡིན་ར་དང་པོ་རང་ལྟ་རང་ལྟ་རང་ཚོ་ལྟ། ཛི་ར། ཛི་ར་མང་པོ་ཞེ་དྲག་མ་བླུགས་འགྲིག་གོ། ཡང་སྤུ་གུ་ཞེ་དྲག་དགའ་གི་མི་འདུག་ཨུ་ཅག་ང་ཛི་ར་པའུ་ཌར་ང་རང་ནང་ལ་ཡོད། ཨ་མ་ནང་ལ་པའུ་ཌར་མི་འདུག་ཨ་ནི་ངས་དེ་སིག་ཅིག་འདུག་དེ་རང་བླུགས་ཤིང་དེ། ད་དེ་ཚིག་ཡས་འགོ་ཚུགས། ད་དེ་ད་རང་ཚོ་ཧ་གོ་ར་བྱིའུ་ཞུ་ད་ལབ་ལབ་དགོས་ཡོད་རྒྱུ་མ་རེད་ད་ཡིན་ནའི། ད་དེ་ཚིག་ཡས་དེ་གམ་བྱ། དེ་ཚིག་ཡས་འགོ་ཚུགས་ས། ད་ངས་འདི་གང་ལ་དངོས་གནས་བྱས་ན་ད་ཇིན་ཇར་གར་ལིག་པེ་སི་སྔོན་ལ་བླུགས་རེད་ཡོ། ད་ནི་སྣུམ་ཞེ་ན་དཔེ་འཐོར་གི་འདུག་ང་དང་པོ་བཙོང་གོ་ཏི་ཞིག་བླུགས་ཨ་ནི་ཏི་སི་ཏྲ་རང་ཟུར་སྣུམ་ལ་བླུགས་ཡིན་པ་ཨ་ནི་ཏི་སི་ཐང་ལ་ཇི་ར་ལ་སྣུམ་ལ་ཞེ་ན་ཚང་མ་བཟོ་བཟོ་རྒྱ་ཚང་མ། ཙོང་གཉིས་བླུགས་ར་ཙོང་ཆེན་པོ། ཙོང་གོ་ལས་དེ་ཁ་ལག་ནང་ལ་སྤྱིར་བཏང་ཙོང་གོ་ལས་སོ་ཁ་ལག་ནང་ག་ཚོད་མང་བ་ནས་ཞིམ་པ་ཡོད་ཡོད། བོ་ཆེ་ལུས། ད་དུ་སི་ཏེ་དེ་ཟུར་སྣུམ་གྱི་ར། ཐུར་མ་དག་དག་གང་ཞིག་ལེན་དགོས་སོ། དེ་དེ་འཐོར་གྱི་འདུག་ད་དེ་དང་ཤོས་དེ་རླུང་དང་འདི་ཁོང་ཚོ་འཐོར་གྱི་འདུག་ད་ང་དང་པོ་འདི་ཙོང་གོ་ཡག་པོ་བསྡུར་བཅུག་ཡ་ཡིན་ང་། ད་འདི་ལ་རྗེས་ནས་ར། རྗེས་ནས་ཙོང་གོ་ཚོས་ཨན་ཀྲོམ་འདི་བླུགས་འདི་ཡག་པོ་ཚོས་བྱུང་། དང་པོ་ཉིད་ལ་ང་མ་ས་ལ་ངས་བླུགས་ཚོས་བྱུང་ཡིན་ར་ཚིག་འདུག་ར། ཀྲོ་མེ་ཊོ། ཨ་ནི་ཏིས་གོ་ཨ། དེ་ནང་ལ་ཀྲོ་མེ་ཊོ་ཡོད་ན་མེད་ན་གང་ཞིག་ར། ཨ་ལས་མི་འདུག་ཨ། ཡིན་ནའི་དེ་ནང་ལ་སྐྱུར་འདུག་ཨ། ཝེ་ནི་གར་དང་ལེ་མོན་གཉིས་ཀ་འདུག་ཨ། དེ་བྱས་ནས་ཀྲོ་མེ་ཊོ་འདུག་ཨ། ང་གཅིག་མ་ཞིག་བླུགས་ནས་ཡང་ཀྲོ་མེ་ཊོ་གཉིས་བླུགས་ན་སྐྱུར་མང་ང་ཆགས་འདུག་ཨ། ནི་དེ་བྱས་ནས་ཀྲོ་མེ་ཊོ་གཅིག་བླུགས། དེ་ཁོ་རང་ནང་ལ་པེ་སི་ཁོ་རང་ནང་ལ་སྐྱུར་མང་པོ་ཡོད་རེད། ཨ་ནི་ད་ལ་དེ་ཙོང་གོ་དེ་མ་ས་ལ་དེ་ཁོ་རང་དེ་ནང་ཡོད་ར། ད་དེ་ཞིག་ཡ་ཁོས་བཅུག་ད་མ་ས་ལ་ཚོས་བཅུག་ར། དེ་ཚོ་ནང་ལོགས་ཁོ་རང་ཚོ་ཡ་ལྕགས་དེ་ཤེལ་དམ་དེ་ནང་ལོགས་ཡང་ཁོ་ཚོ་རྗེན་པ་ཡིན་སྲིད་ར། ཁོ་ཚོ་ཡང་མ་ས་ལ་དེ་རྒྱབ་ལོགས་བྲིས་ར་ཡག་པོ་བསྐོལ་ལ་དོ། བྲོ་བ་ཡག་ག་ཐོན་ཡ་ཆེད་དུ། དེ་ཅི་ད་དེ་ཞིག་ཙོང་གོ་དེ་ཁོ་ཙོང་གོ་མཉམ་དུ་བྲོ་བ་མཉམ་དུ་དེ་ཞིག་བསྐོལ་ཤག་ཨ་ནི་ལགས་ལ་ཀྲོ་མེ་ཊོ་བླུགས་ཨ་ནི་ཅི་ཀིན་བླུགས་ཚར། ད་ང་དེ་ཤུ་དེ་དེ་དེ་ཞིག་ཙོང་གོ་དང་ཚང་མ་མིག་སི་ཡག་པོ་བྱ་དུར་ཤུ་དེ་མ་ང་ས་ལ་གྲ་སྒྲིག་བྱས་ས་ལ་ཅི་བཟོས་བྱས་ཡོད། ད་དེ་ཚང་མ་གཏུབ་ས་ས་མིག་སི་བྱས་ད། སིམ་པལ། ང་ཚོ་རྒྱ་གར་གྱི་ཀ་རི་ཊའིབ་འགྲོ་མཉམ་དུ་ལ་ཨ་ནི་སྦྲང་རྩི་ཟ་གི་འདུག་འོ་དེ་ཚོ་སིམ་པལ་རོ་ཞིམ་པོ་དེ་ལིམ་བུ་དང་དེ་འདྲ་བླུགས་འདུག་ཅིག་ཨིན་ཇི་གི་ཌྲེ་སིང་ཅིག་དང་ཡང་འོ་དེ་ང་ཚོ་གི་ཁ་ལག་མཉམ་དུ་ཞེ་དྲག་ཞིམ་པོ་འགྲོ་གི་མ་རེད། རང་ཚོ་ལྟ་ད་ར་མེ་གི་སོ་སི་བཟོ་འདི་དཔེ་ཞིམ། ཨོ་ཨ་ནི་ཨ་མ་རྩ་ལ་ལེ་མོན་མི་འདུག་ད་ང་འདི་སི་ཊེན་ཌི་ཡག་མ་བྱས་ཏེ་དཀའ་ལས་ཁག་འདུག་ཨ་མ་རྩ་ལེ་མོན་མི་འདུག་ཨ་ནི་ངས་འདི་ཞིག་འདི་བླུགས་ཡིན། ཨ་ཟེན་ཝེ་ནི་གར། ཅི་ཀིན་ཚོ་ཅི་ཀིན་འདི་གྲངས་འཛིན་ཚོ་ཞིག་བྷི་རེ་ཌི་ཁོང་ཚོ་ཉོས་ཡོད་ད་པ་ལ། བུད་མེད་ཟས་ཁོ་དང་ཨ་མ་དང་ཚང་མ་ཟ་གི་འདུག་གཉིས་ཉོས་ཡིན། སེན་ཝིཆ་ཉོས། སེན་ཝིཆ་ག་ཞིག་འདུག་ཨ་ལས་ད་ཁོང་ཨ་མ་ང་ཕ་གི་ལ་ལྗིད་ཁོག་སྐོར་ཁྱོད་མ། ཨ་ད་ཁྱེད་མ་ཉོས་སྒོ་ང་དང་སྤི་ཀུ་ལོ་ཞིག་ལ་ཉོ་འགྲོ། ཡ་ད་དེ་བསྡུར་ཚར་འདུག་ཨ། ད་ངས་འདི་ལ་ཅི་ཀིན་འདུག་ཅི་ཀིན་ད་འདི་ཚང་མ་ཆུ་བཤལ་བཏང་ས་ཡིན། ཨ་ནི། ཅི་ད་ཅི་ཀིན་བླུགས་དུས་དང་དང་པོ་ཆུ་བླུགས་ཡ་ཡོད་མ་རེད། བྲོ་བ་ཚང་མ་ལ་ད་ཁོ་གྷི་རེ་ཝི་ཇག་ཇག་ང་ལ་ཁོ་ཡག་པོ་ཚོས་བཅུག་ད་རང་རྗེས་ནས་ཆུ་ཁུ་བ་ག་གམ་དགོས་དུས་སོ་སོ་འདི་ལ་པ་ཡོད་ཚད་གཞི་ཆེ་བླུགས་ན་འགྲིག་གོ་དང་པོ་ཆུ་བླུགས་རྒྱུ་ཡོད་མ་རེད་ལས། ད་དུ་ཤ། ད་ཅི་ཀིན་ཚོས་དེ་ཤོ། ཨ་ནི་ད་ང་ཅིག་ག་ལ་རེད་སྐད་ཆ་དྲན་དུ་བྱུང་ས་ཚང་མ་ཡིན་ར། ད་བུ་མོ་འགྲོ་ཡིན་ན་ཧ་གོ་ད་བུ་ཡི་འབུར་ཏོ་ཐོན་མ་སོང་མ་ད་ཡང་ད་ཕྱི་ནང་ཕེབས་ཤོག་བུ་མོ་འགྲོ་ལ་ཡང་གདོང་པ་འབུར་ཏོ་སྐྱེ་ན་ཡང་ཅིག་ང་རང་ཚོ་ཅིག་ག་ལ་ད་བུ་མོ་ལ་ཡང་དངངས་སྐྲག་མང་འགྲོ་ཞིག་ཐོག་ཡ་ཅི་ད་ནས་ད་ང་ཁ་སང་ད་ཟླ་བ་དྲུག་བདུན་མིན་འགྲོ་གི་ད་འབུར་ཏོ་ད་དེང་སང་ཡང་ཏིས་དྲག་འགྲོ་འདུག་ད་ཡིན་ནི་པ་ར་ཅིག་ད་ང་དཔེ་ཐོག་ར་འབུར་ཏོ་གཅིག་ཐོན་ར་ཀོན་ཊི་ནིའུ་གི་དེ་ད་རིང་རྡོག་རྡོག་ཆེན་པོ་ཞིག་ན་ས་ན་ཡང་སང་ཉིན་དེ་འདུག་ཡང་དེ་འདུག་ཡང་དེ་བ་དེ་དེ་བ་དེ་དཔེ་གོ་ཟུག་འབུར་ཏོ་ཟུག་གས་སྐྱེས་འཇོག་ན་སྙིང་པོ་དོན་འོང་དེ་དཔེ་འོང་པ་ར་ལ་སྐྱེས་ཟིན་ཏེ། ད་ཡིན་ནའི་ང་རང་གི་ག་ལ་ད་ཕྱི་ལོགས་ཀྱི་ད་སྐྱེལ་བྱས་ཞོར་ར་ད་གདོང་པ་ཕྱི་ལོགས་ནས་སྐྱེལ་བྱས་ད་ནང་ལོགས་ད་ཆུ་ད་ངས་ཤི་མ་ཤི་བཏུང་གི་ཡོད། ད་ང་ཆུ་གི་ཞུ་བ་ག་ད་ཕན་ཐོགས་ཡ་དེ་འདི་ད་མི་འདུག་ད་ཡིན་ནའི་ཏིས་ད་རོགས་པ་བྱེད་ཡོད་ཀྱི་རོ། ཕྱི་ལོགས་ཀྱི་རྣམ་པ་ག་ལ་ད་ཅིག་པྲོ་ཌག་ཡོད་ར་འདྲ་མི་འདྲ་ད་ད་ཨ་པོ་ཏི་ཀའི་ཕར་མ་སི་ག་ཅིག་པྲོ་ཌག་ཡིན་པ་ཡིན་ནའི་རེད། ང་རང་ཚོ་ཡང་འདྲེ་ད་ཕར་མ་སི་མིན་པ་ད་དེང་སང་གདོང་པ་ལ་མཛེས་ས་ད་མང་པོ་ཡོད་ར་བྱོས་དེ་འདྲེ་ད། ཚང་མ་ཊ་རའི་མང་པོ་དཔེ་བྱས་ད་ངས་ཡང་ད་མང་པོ་ཨོ་སི་རིན་ད་ཕར་མ་སི་ག་ཅི་ར་ཨོ་སི་རིན་བྱས་སེ་ར་ཝེ་བྱས་ཨ་ནི་ཧ་ད་དེ་ལ་རོ་ཤེ་ལ་རོ་ཤེ་པོ་སེ་མི་འོ་དེ་ད་ང་གོ་ན་བྲལ་ཐུབ་བླུ་ཇོ་ཨ་ག་ལ་ལ་རོ་ཤེ་པོ་སེ་རེ་ལ་པོ་སེ་རོ་ཤེ་རེ་ག་འོ་དེ་བས་ཊ་རའི་བྱས་ཡིན། ད་ཞིའུ་ཞིའུ་ཕན་དེ་འདྲ་ད་མི་འདུག་ཡོ། ད་ང་འདུག་ས་ན་ང་རང་ཁོག་པ་ནང་ལོགས་ནས་ས་ད་ཧོར་མོན་ཅིག་དེ་ཡོད་ས་མ་ཏང་ཚོ་བུ་མོ་ལ་ཏང་ཚོ་སྔོན་མ་ལོ་གཞོན་གཞོན་སྐབས་དུ་ལ་ཡང་སྔོན་མ་ང་ཊིན་སྐབས་དུ་ལ་ཐོན་ཡོད། ད་ཊིན་ཨེཇ་གི་མ་ལོ་16་གི་མ་ལ་གདོང་པར་འབུར་ཏོ་དཔེ་ཞིམ་ཚོ་ཅིག་ཐོན་ཡོད། སློབ་གྲྭ་སྐབས་སུ་ཨེ་འདྲ་མང་པོ་ད་ནི་ལོ་ཚད་འབུར་ཏོ་འདི་ན་ཡང་ཁོ་བརླག་བྱས་པར་ཆས་དེ་ཡིན་མི་འདུག་ཨ་མི་པར་ར་ཅང་ང་གདོང་པར་པར་ཆས་ཅེས་མི་ད་དེང་སང་ཧ་ད་གི་ལོ་ཚད་འབུར་ཏོ་ཐོན་ཡོད་ཤི་དོ་འདི་གི་གདོང་པ་ལ་འདི་ཀོང་སུ་འདི་ཅིག་ཨ་ནི་དྲག་ཚར་ན་ད་གདོང་པ་ལ་དེ་ནག་པོ་འབུར་ཏོ་རོ་དེ་ད་ཐུང་དེ་རང་ཚོ་འོ་དེ་འདྲ་དཔེ་འོང་དུས་ད་ཨ་ནི་འབུར་ཏོ་དེ་ཤི་དབུགས་གཏོང་འགྲོ་ཡོད་ངེས་འགྲོ་ཤི་ད་ང་རང་འོང་ཁྲུང་གདོང་པ་ལ་དེ་ད་དེང་སང་ཅིག་རྣམ་པ་འགྲོ་ཅིག་ད་ཞུ་བ་འགྲོ་ཅིག་ནས་ཏི་པ་ར་དེ་ལ་ཅིག་ཚ་རུ་བུར་འགྲོ་མཐོང་བསྡད་ཡོད་ཆོག་འོ་འདྲ་མང་པོ་མཐོང་གི་འདུག་ཨ་རང་ཚོ་ལ་ཨའི་ཌི་ཡ་ཡོད་ལས་ར་རང་ཚོ་ད་བུ་མོ་ཁ་ཤས་ཡང་ཧ་གོ་ཡོད་ཀྱི་ད། ཨེག་ནི་ཨེག་ནི་ཡིན་མིན་ནི་ག་ཞིག་ད་ཨེག་ནི་ཨེག་ནི་རོ་ན་ཚུལ་ར་ད་དེ་ཚོ། ད་དེ་འདྲ་ལ་ཡང་ཀེར་ག་རེ་རོ་བྱོས་མེད་ཧོམ་རེ་མི་ཌི་ནི་ངེད་ཀྱི་མང་པོ་བྱེད་ཡོད་ད་ང་རང་ཏིས་གོ། ངེད་ཀྱི་ཧོམ་རེ་མི་ཌི་ག་རེ་བྱེད་ཡོད་ད་བ་ནང་ལ། མཚམས་མཚམས་ལྟ་བུ་དེ་བྱོས་དུས་རེ་ང་ལ་ཕན་གྱི་འདུག་ར་ཡང་ཚོགས་ཚོགས་ཡང་དེ། ག་ ལབ་རེད། བྱུགས་ནས་ཡང་མང་པོ་ནི་བྱུག་ཡས་མི་འདུག་བྱུགས་ན་གདོང་པ་དཔེ་ཌ་རའི་བཟོ་གི་འདུག་མི་འདུག་ད་ལྟ་ང་ཚོ་ནིམ་འདུག་ཨ། ནིམ་འདི་མི་འདུག་ཀོན་ཊི་ནིའུ་བེད་སྤྱོད་བྱས་མི་འདུག་ནིམ་ངེད་ཀྱི་ནིམ་ག་ཅིག་པའུ་ཌར་ཉོས་ཡོད་ཨ། ཚོང་ཁང་ནས་སྡེ་བ་ཚོང་ཁང་ནས་100% pure ནིམ་པ་ཏར་ལོ་མ་རང་ག་ཅིག་འདི་གམ་ཆེན་པོ་བྱུང་ཡོད་པའུ་ཌར་ཡོད། འདི་པའུ་ཌར་བྱས་ར་ཨ་ནི་ག་སེ་ཡོད་ཨ། ཊར་མ་རིག་ཨ། ག་སེ་ག་སེ་དེ་ཞིག་སྤྲད་བྱས་ཨ་ནི་དཀྲུག་དཀྲུག་དང་པེ་སི་བཟོས་ཨ་ནི་གདོང་པར་བྱུགས་ཡོད། དེ་དང་པོ་བྱུགས་ཚར་ཡོད་ཙམ་བྱས་ནས་སྐམ་གི་འདུག་ཕེ་སི་པེག་རང་ཆགས་བྱུགས་ཚར་ར་ཨ་ནི་བྱས་ར་གདོང་པ་ཚ་ཡ་འགོ་ཚུགས་ཏེ་དམར་སིལ་སིལ་རུ་ཆགས་ད་དེ་ཚོ་ག་སེ་ཡོད་ར་ག་སེ་དེ་ཚ་གི་འདུག་ནིམ་གྱི་བི་ཚ་གི་འདུག་ཅི་ད་ནིམ་གཅིག་པོ་ཅིག་བྱུགས་དུས་ཡས་ཚ་གི་འདུག་ཡོད། འོ་དེ་ཕན་ཐོགས་ཁོ་ད་འདུག་ད་ཡིན་ནའི་མང་པོ་བྱུགས་དེ་ན་མི་འདྲ་གདོང་པ་དཔེ་ཌ་རའི་བཟོས་འདུག་ཨ་ནི་འདི་ཕྱིན་ནས་ཡང་གདོང་པ་ཌ་རའི་དེ་མ་དགོས་ཡ་ཅ་ལག་རོ་ཡ་ད་འོ་དེ་འདྲའི་རྐྱང་རྐྱང་གཅིག་ལ་ཕན་ན་གཅིག་ལ་གནོད་ཡ་འཇོག་འོ་དེ་འདྲ་མང་པོ་བྱེད་འདུག་ཡ་དེ་ཕྱིན་ནས་ཧ་གོ་འདུག་ཧོམ་རེ་མེ་ཌི་བའི་མང་པོ་བྱེད་ཟེར་ད་ངས་ཡོད་ཨ་ནི་ཆུ་ལོ་ཟུར་གྱི་པྲོ་ཌག་ཡིན་འདུག་འོ་འདྲ་མང་པོ་ད་ང་ད་ཨོན་ལའིན་མང་པོའི་ང་ཡོད་གདོང་པ་ལ་ཅིག་ག་ཅིག་སྐྱེལ་བྱས་ད། ད་གང་ཞིག་ཕན་ཡོད་ཆོག་ཕན་གྱི་མི་འདུག་ད་དུང་ད་ཁོག་པ་ནང་ལོགས་ཡིན་ཟེར་ཡོད་ད་ནང་ལོགས་ཅིག་ག་ལ་ཡོད་ད། ཟ་ཡ་མ་འགྲིག་ལ་འོ་ཟ་ཡ་ད་མ་འགྲིག་ག་རེ་ཡོད་ཨ་ནམ་རྒྱུན་རྟག་པར་ཟ་བསྡད་གཅིག་པ་རང་རང་ཚོ་བོད་པ་དང་རྒྱ་གར་ལ་ཟ་ཡ་དེ་ཡིན་ལ་རོ། ད་ག་རེ་ཟ་གི་མེད་ན་འགྲིག་ཇང་ཕུཌ་ནི་ང་ཞེ་པོ་དེ་འདྲ་ད་དགའ་བོ་མེད་ཅེས་ད་ནི་ཁ་ཤས་ཡང་ཅིབ་སི་ད་དེ་འདྲ་ཡོད་ཡོད་ཉོ་རྒྱུ་འདྲ་འདྲ་ད་མེད་ཡོད། གང་ཞིག་ད་ག་རེ་འགྲིག་མེད་ན། དེ་འདྲ་རེད་ཤག་ནི་ཁྱེད་རང་ཚོ་ལ་ཨའི་ཌི་ཡ་ཡོད་ན་ང་ལ་ཀོ་མེན་ཊི་ནང་བྲིས་དང་ར་གདོང་པ་ལ་ཕན་ད་ག་རེ་རོ་ཞུས་མེད། ད་ངའི་པྲོ་ཌག་ནི་ཕན་ཆོག་འགྲོ་ཤག་ད་ངའི་ལ་ཟ་དེ་ཚོ་ལ་ཡི་ཡོད་རྒྱུ་ད་འོ་དེ་ཚོ་བེད་སྤྱོད་བྱེད་ས་ཡིན་ཞེ་དྲག་ཕན་གྱི་མི་འདུག་ང་ལ་མི་འདས། ད་ཅིག་བྱས་ན་ནི་ང་ད་ཏིས་ཡང་ན་ཏིས་རྒྱགས་པ་ཆ་ར་ད་ཅིག་བྱས་ན་ཡང་འདི་གི་བི་ཡོང་གི་རེད་བསམ་གི་འདུག་ཡ་ད་ཡང་ཅི་ཞིག་སྐམ་ན་བརླག་ཡོད་ན་མེད་ན་ག་ད་ང་འོ་དེ་ཊ་རའི་བྱེད་ཡོད། ཡ་ད་ནི་ད་ཁ་ལག་ལགས་རི་ཚང་ཆ་ན་ཏེ་འོ་ད་སྐད་ཆ་མང་དྲགས་ཆགས་སོང་ད་ནི། དེ་ད་ཅི་ཀིན་བིན་ད་ལོ་ཚ་ཚ་རེད། དེ་ད་ད་དོ། ནི་ངེད་ཀྱི་ཏི་སུ་ཁུ་བ་ཁུ་བ་ཁུ་བ་ཡོད་རྒྱུ་བཟོས་པ། སྤུ་གུ་ཡང་འདྲེ་སྙོམས་དུ་ཁུ་བ་ཡོད་རྒྱུ་དགའ་ཞིག་འདུག་ཨ་ཅག་ཅག་བཟོས་མེད་ཡང་། ཡང་ང་རང་ཚོ་འགྲོ་ཡིན་ང་འགྲོ་ཡིན་ན་ཡང་གྷི་རེ་བི་དགའ་ཡོད་ཡང་སྤུ་གུ་ཡང་ཁུ་བ་ཡོད་རྒྱུ་མེད་ན་འདྲེ་སྙོམས་དུ་ཅག་ཅག་ཞིག་ར་ཟ་ཐུབ་མི་འདུག་ཨ། འདི་ཚ་ཚ་རེད་བྲོ་བ་ཞིམ་དྲགས་ཡོད་རེད་རང་ཚོ་ཊ་རའི་བྱེད་ད་ར།